ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལེ་ཚན་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལྷ་རོང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་མི་ཚོས་རྒྱ་གར་གྱི་བཀའ་དྲིན་གསབ་ཆེད་དུ་སྒྲུབ་ཐུབ་པའི་བྱ་བ་གཅིག་ནི། རྒྱ་གར་གྱི་གནའ་བོའི་རིག་གཞུང་ཁྱབ་སྤེལ་གཏོང་ཕྱིར་དུ་དགོངས་ནས། དེ་སྔོན་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་གསུམ་གྱི་ཐོག་ལ་ཐུགས་བསྐྱེད་དམ་བཅའ་བཞི་བ། རྒྱ་གར་གྱི་གནའ་བོའི་རིག་གཞུང་ཁྱབ་སྤེལ་གཏོང་རྒྱུ་དེ་ཁ་སྣོན་མཛད་ཡོད་པ་རེད། ལས་དོན་དེ་དག་སྒྲུབ་ཆེད་དུ་སར་ནཱཐ་གཙུག་ལག་མཐོ་སློབ་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་། རྡ་ས་རིགས་ལམ་སློབ་གྲྭ། ས་རཱ་མཐོ་སློབ། བོད་ཀྱི་སྨན་རྩིས་ཁང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། བོད་ཁང་། ལྡི་ལི་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་ཀུན་ཁྱབ་འགན་འཁུར་ཐེབས་རྩ་ཚོགས་པ་སོགས་ལྟེ་གནས་ཁང་མང་པོ་ཞིག་གིས་དེའི་ཐོག་ལ་ལས་དོན་གཉེར་དང་གཉེར་བཞིན་ཡོད་ན་ཡང་། ལས་དོན་དེ་གའི་དེ་ལ་ཡང་ཤུགས་སྣོན་ཐེབས་ཐབས་དང་། ལྷག་པར་དུ་རྒྱ་སྐྱེད་ཡོང་ཐབས་སུ་དམིགས་ནས། ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞིག་རྡོ་རྗེ་གདན་འགྲམ་དུ་འཛུགས་སྐྲུན་གནང་བཞིན་ཡོད་པ་རེད། ཕྱི་ལོ་2023ཟླ་བ་དང་པོའི་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྟེ་གནས་ཁང་འཛུགས་སྐྲུན་གྱི་རྩིག་རྨང་འཇོག་གནང་མཛད་ཡོད་པ་རེད། ལྟེ་གནས་ཁང་འདིའི་དམིགས་ཡུལ་གཙོ་བོ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ཡོད་དོ་ཅོག་གི་ཐོག་ལ་ཉམས་ཞིབ་དང་བགྲོ་གླེང་། སློབ་གཉེར་སོགས་དོན་གཉེར་བ་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུ་ཡིན་པ་རེད་འདུག། ༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་ཉེ་ལམ་རྒྱལ་བའི་སློབ་ཁྲིད་ཟབ་སྦྱོང་ཐེངས་དང་པོ་དེ་རྒྱ་གར་ལྷོ་ཕྱོགས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ་དང་། དེའི་ཐོག་ས་གནས་ཁག་མི་འདྲ་ནས་མཉམ་ཞུགས་པ་གྲངས་40མ་ཟིན་ཙམ་མཉམ་ཞུགས་གནང་ཡོད། གོ་སྐབས་འདི་དང་བསྟུན་ནས་འདི་ག་གསར་འགོད་པ་སློབ་གཉེར་ཁང་དུ་ཆེད་དུ་བཅར་ནས། ལས་གཞི་དེ་དང་འབྲེལ་བའི་གནད་ཡོད་མི་སྣ་ཁག་ཅིག་ལ་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གི་ལས་དོན་དང་། ལྷག་པར་དུ་ཐེངས་དང་པོ་རྒྱལ་བའི་སློབ་ཁྲིད་ཟབ་སྦྱོང་གི་ལས་གཞི་དེའི་གནད་འགག་སྐོར་བཀའ་འདྲི་ཞུས་ཡོད། ཚོགས་པའི་གི་ངོས་འཛིན་བྱེད་ཀྱི་ཡོད། འདིའི་གི་ཕྱོགས་ནས་ཅིག་ཆེ་མཐོང་ཅིག་ང་ཚོ་ལ་གནང་བ་དེ་ལ་ང་ཚོ་ཏཱ་ལའི་བླ་མ་གི་དགེ་སློབ་ཡོངས་ཀྱི་ཚབ་ཞུས་ནས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་རིང་ད་ལྟའི་ང་ཚོ་ཡ་སློབ་ཞུགས་གནང་མཁན་ཚོ་ཡིན་པ་ཡིན་ན་ལྷན་རྒྱས་ཚོ་དངོས་གནས་དྲང་གནས་ད་ཉམས་མྱོང་ཡོད་པ། མཁྱེན་རྒྱ་ཡོད་པ་དེ་གས་ཆགས་བསྡད་ཡོད་ཙང་། ད་དེ་གས་དེ་ད་རིང་ཟབ་སྦྱོང་གནང་བྱས་ནས་མ་འོངས་པ་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ག་འདྲས་བྱས་འགྲུབ་ཐུབ་འདུག་གས། ག་འདྲས་བྱས་འཁྱོལ་ཐུབ་འདུག་གས། དེ་དགོངས་པ་བཞེས་གནང་རེད་བསམ་འདུག། བཞིན་གྱི་མིང་དེ་ལ་ཡ་ཏཱ་ལའི་བླ་མའི་བོད་དང་རྒྱ་གར་གནའ་རབས་རིག་གཞུང་བསྟི་གནས་ཁང་ཟེར་དེ་བསྟི་གནས་ཁང་ཞུ་གི་ཡོད་ཟེར་ནས། རྒྱ་གར་ས་གནས་བི་ཧར་གཞུང་གི་ས་ཆ་ཨེ་ཀར་30ཐམ་པ་གསོལ་རས་གནང་བ་རེད། ད་ག་ནང་བཞིན་རྒྱ་གར་དབུས་གཞུང་དེའི་ནང་ཆ་ཚང་མཉམ་ཞུགས་ཡོད་རེད། ཡོད་པའི་ཆ་ནས་རྒྱ་གར་དབུས་གཞུང་གི་ཕྱག་དངུལ་ཐོག་ལ་ག་ལ་གང་འཚམ་རོགས་རམ་གནང་གི་ཡོད་རེད། འདིའི་ཐོག་ལ་ཅིག་རྒྱ་གར་དབུས་གཞུང་གིས་རྒྱལ་བ་རིན་པོ་ཆེ་བསྟི་གནས་འདི་འདྲས་ཅིག་འཛུགས་སྐྲུན་བྱེད་ཐུབ་ཀྱི་ཡོད་ན་རྒྱ་གར་ཁོ་རང་ཚོ་ལ་སྤོབས་པ་སྐྱེ་བ། ཐོག་མ་དེ་ལ་ད་རེས་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་དེ་ཐེངས་དང་པོའི་གི་ད་རྒྱལ་བའི་སློབ་ཁྲིད་ཟབ་སྦྱོང་དེ་འདུག་ཞིག་གནང་གི་ཡོད་རེད། དེ་ཕྱིན་སོང་མ་ལ་དེ་གི་ད་དགོས་པ་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་རུ་དེ་རིན་པོ་ཆེ་ག་རེ་ལ་ཐུག་ཡོད་ན། ད་དམིགས་ཡུལ་གཙོ་བོ་དེ་ད་ལྟ་ཡི་གེ་རྟེན་གཞི་བྱེད་བཞིན་པའི་རྡོ་རྗེ་གདན་ལ་རྟེན་གཞི་བྱེད་བཞིན་པའི་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བོད་དང་རྒྱ་གར་གནའ་བོའི་རིག་གཞུང་བསྟི་གནས་ཁང་ལ་མ་འོངས་པ་ད་དཔེ་ཁྲིད་གནང་མཁན་གྱི་སློབ་ཁྲིད་གནང་མཁན་གྱི་དཔེ་ཁྲིད་སློབ་དཔོན་ག་ལ་གང་འཚམ་ཅིག་དགོས་ཀྱི་ཡོད་པ་བྱས། ད་དེ་དཔེ་ཁྲིད་སློབ་དཔོན་ཚོ་ལ་གཅིག་གི་བརྗོད་བྱ་གསུང་ཡག་གི་ཆ་ནས། རྒྱ་གར་མཁས་པའི་གཞུང་རེད། བོད་མཁས་པའི་གཞུང་རེད། ད་དེ་འདྲའི་གསུང་ཡག་གི་ཆ་ནས་ད་གདན་ས་གྲྭ་ཚང་ཆེ་ཁག་བཤད་གྲྭ་ཆེ་ཁག་སློབ་གཉེར་གནང་ཙང་སྐུ་ངལ་ཁྱོན་ནས་མེད་པ་བྱས། ད་ཡིན་ན་ཡང་དེ་གསུང་ཡག་དེའི་བརྗོད་བྱ་དེ་གི་ཅིག་གསུང་སྟངས་ཀྱི་རིམ་པ་རེད། ད་ག་ནང་བཞིན་གྱི་ཡང་ཅིག་མར་གསུང་བཤད་གནང་པའི་སྐབས་ལ་ཅིག་གོ་བདེ་པོ་བཟོ་ཡག། བརྗོད་བྱ་དེ་གཏིང་ཟབ་པོ་ཞེ་པོ་བརྗོད་ན་ཡང་བརྗོད་བྱ་དེ་གོ་བདེ་པོ་བཟོ་ཡག་དང་། བརྗོད་བྱ་གང་གསུངས་པ་དེ་ཕར་ཕྱོགས་ཀྱི་སློབ་གཉེར་བ་ཚོ་གི་ཅིག་སེམས་ཀྱི་ནང་ལ་ཅིག་ཕན་ཐོགས་ཡོང་ཡག། སེམས་ལ་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་བཏང་བྱས་ལུས་ངག་གི་ཀུན་སྤྱོད་ལ་འགྱུར་བ་ཐེབས་ཐུབ་པའི་ད་དེ་འདྲའི་གི་ད་ཨིན་ཇི་ནས་པེ་ཀེ་ཇི་ཟེར་གྱི་འདུག་བ། དེ་འདྲའི་ཡག་པོ་ཅིག་བཟོ་ཐུབ་ཡ། ཕར་ཕྱོགས་ཀྱི་ད་ང་ཚོ་གདན་ས་གྲྭ་ཚང་བཤད་གྲྭ་ཁག་ལ་སྲོལ་རྒྱུན་གྱི་སྔ་མའི་གསུང་སྟངས་དང་སྲོལ་རྒྱུན་གྱི་གང་ལྟར་དེ་ཡོད་པ་བྱས། དེ་ནང་བོད་སྐད་བསྟི་གནས་དེ་ཚོའི་ནང་ལ་ད་ཕེབས་མཁན་སློབ་གཉེར་བ་མང་ཆེ་བ་དེ། དེ་འདྲའི་གི་ལོ་20་30སློབ་སྦྱོང་གནང་ཡག་གི་དུས་ཚོད་མེད་པའི་ཐོག་ནས་ཅིག་ལོ་གཉིས་གསུམ་བཞི་ལྔ་ཟླ་བ་ལྔ་དྲུག་བདུན་བརྒྱད་དེ་ཚོའི་ནང་ལ་སློབ་གཉེར་གནང་བྱས་ཅིག་སེམས་ལ་འགྱུར་བ་བཏང་ཡག། གཞན་ཕན་གྱི་བསམ་བློ་སྐྱེ་ཐུབ་ཡག། ཅིག་འོ་དེ་འདྲས་ཀྱི་འདི་ཡིན་དུས་ད་འདིའི་གི་ཁྲིད་སྟངས་ཀྱི་རིམ་པ་དེ་ཁོ་རང་ཚོ་ལ་ཅིག་འགྲེལ་བཤད་སྐྱོན་ཐུབ་ན་གནང་ཐུབ་པ་ཡིན་ན་ཁོ་རང་ཚོ་གི་ཏན་ཏན་མ་འོངས་པ་ལ་སློབ་ཁྲིད་གནང་པའི་སྐབས་ལ་ཕན་ཐོགས་ཡོང་གི་རེད་བསམ་བྱས་དེ་འདྲས་ཅིག་བྱས་ནས་ད་ད་ལྟ་བསྟི་གནས་ཀྱི་གོ་སྒྲིག་དེ་ཞུས་པ་རེད། དགོས་པ་གཙོ་བོ་དེ་འདི་རེད། ཟབ་སྦྱོང་ནང་དུ་མཉམ་ཞུགས་པ། སྐུ་ཡི་ཧིན་དི་གསུང་སྒྱུར་བ་ཀེ་ལ་ཤ་ཅན་དྲ་བོར་མཆོག་ནས། ད་ཟབ་སྦྱོང་ལ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད། སྤྱིར་བཏང་གི་རྡོ་རྗེ་གདན་ལ་ད་ལྟ་འདི་ལྟེ་གནས་ཁང་འདི་འདྲའི་མཇུག་སྐྱོང་འདི་གནང་བསྡད་རོགས། ད་འདི་ནང་ལ་ད་ལྷག་པར་དུ་དཔེར་ན་ང་རང་རྒྱ་གར་བ་ཡིན་པའི་ཆ་ནས་ད་རྒྱ་གར་གྱི་སློབ་ཕྲུག་འདི་ཚོ་ལ་ནི་ཁྲིད་སྟངས་ག་འདྲས་ག་འདྲས་ཁྲིད་དགོས་རེད། ད་འདི་ཆོས་ལུགས་དང་དེ་འདྲའི་ད་ནང་པའི་གི་སྐད་ཆ་དེ་འདི་འདྲས་ཁེལ་ཡོད་མ་རེད། འདི་ནང་ནས་གཙོ་བོ་སེམས་ཁམས་རིག་པ་དང་སོ་སོ་གི་ཞི་བདེ་གི་འདི་སྤྲོད་སྟངས་ག་འདྲས་ག་འདྲས་ཡོང་གི་ཡོད་མེད། ད་འདི་གི་ཆ་ནས་ང་ཚོ་འདི་ད་ལྟ་ཟབ་སྦྱོང་ལ་འདུ་བཅར་བ་ཡིན། ད་ག་རེ་རེད་ཟེར་ན་ད་འདི་མ་འོངས་པ་གི་དམིགས་ཡུལ་འདི་ནང་ལ་སྤྱིར་བཏང་གི་སློབ་ཕྲུག་དང་འདི་འདྲས་ཁས་ལེན་གི་མ་རེད། ད་སློབ་སྦྱོང་ཡོད་མཁན་འདི་ནང་ལ་རི་སར་ཆི་བྱེད་མཁན་ད་འདི་འདྲས་སླེབས་པ་ཡིན་ན་ད་རྒྱ་གར་གྱི་ཐོག་ནས་ཁོང་ཚོ་ག་འདྲས་སློབ་དགོས། རྒྱ་གར་གྱི་སྐད་ཀྱི་ཐོག་ནས་ད་ཕལ་ཆེར་ཕལ་ཆེར་སྐད་རིགས་མི་འདྲ་བ་མི་འདྲ་བ་མ་འོངས་པ་ནང་ལ་ཁྲིད་སྟངས་དང་སློབ་སྦྱོང་སྤྲད་སྟངས་འདི་འདྲ་ཡོད་ཀྱི་རེད། ད་ང་རང་རྒྱ་གར་བ་ཡིན་པའི་ཆ་ནས་ད་དེ་ཧིན་དི་གི་ཐོག་ནས་ད་སློབ་སྦྱོང་ག་འདྲས་ཁོང་ཚོ་ལ་ཁྲིད་སྟངས་ཀྱི་ཁྲིད་སྟངས་ག་འདྲས་ག་འདྲས་ཁྲིད་དགོས་རེད། ད་ནང་ཆོས་ཀྱི་འདི་འདྲས་བྱས་པ་ཡིན་ན་ད་ང་ཚོ་དཔེ་ཆ་ལྟ་ཡ་དང་འདི་འདྲས་ཆ་ཚང་འདི་ལྟ་བྱས་ཡིན་ན་ཡང་ཕ་གི་འདི་ཧིན་དུ་ཐོག་ནས་དགོས་ཡ་འདྲ་བོ་ག་རེ་འདུག་ག་འདྲས་འདྲ་བོ་ཁྲིད་དགོས་འདི་ཡིན་པའི་ཆ་ནས་འདི་འདྲས་ཟེར་བ་བྱས། དགེ་འོས་སློབ་ཁྲིད་ཟབ་སྦྱོང་ཐེངས་དང་པོ་དེའི་ནང་སློབ་ཁྲིད་པ་སྐུ་ཡི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་མཆོག་གིས་ལས་གཞི་དེའི་གནད་འགག་དང་ཁོང་རང་ཉིད་ཀྱི་མ་འོངས་པའི་གཟིགས་ཕྱོགས་ཐོག་ལ་བཀའ་མོལ་གསུངས་དོན་དུ། ད་ད་རེས་དེ་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ལ་ཡ་དེ་གོ་སྒྲིག་གནང་བྱས་རྐང་ད་ལྟ་དེ་རྡོ་རྗེ་གདན་གྱི་གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གནའ་བོའི་རིག་གཞུང་གཉིས་ཀྱི་ལྟེ་གནས་ཁང་གི་ལས་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཕ་གིའི་ལྟེ་གནས་ཁང་གི་མ་འོངས་པ་ལ་ཡ་ད་ཅིག་སློབ་ཁྲིད་གནང་མཁན་གྱི་འོས་གཞི་ཚོ་དེ་འཛོམས་བྱས་དེ་བྱེད་ཀྱི་ཡོད་རེད། ད་གང་ལྟར་འདི་ནང་ལོགས་ལ་ཡང་ཕེབས་མཁན་ནང་ལོགས་དེ་ཡང་ཅིག་དགེ་ལྡན་སློབ་གཉེར་ཁང་ནས་ཕེབས་ཤག་ད་གང་ལྟར་རྩ་བའི་སློབ་ཁྲིད་ཟབ་སྦྱོང་ཕེབས་མཁན་ཚོ་ཚང་མ་ཕྱག་དཔེ་ཡག་པོ་མཁྱེན་མཁན་རྐྱང་རྐྱང་རེད། ད་དགེ་བཤེས་ལྷ་རམས་དང་དེ་འདྲའི་ཕྱག་དཔེ་གཟིགས་ཚར་མཁན་རྐྱང་རྐྱང་རེད། ད་ཡིན་ནའི་ད་ནི་འདི་དེང་རབས་ཀྱི་འགྲོ་སྟངས་དང་དེ་འདྲའི་གི་ཐོག་ནས་པེ་ཌ་གོ་ཇི་སི། ད་པེ་ཌ་གོ་ཇི་སི་ལ་བསླབ་སྟངས་ཟེར་གྱི་ཡོད་རེད་བ། ད་བསླབ་སྟངས་དེ་ཡང་དེང་རབས་དང་མཐུན་པའི་ཐོག་ནས་བསླབ་སྟངས་དང་དེ་ཚོའི་ཐོག་ལ་ཡ་ད་ང་ཚོ་ཕྱི་ལོགས་ལ་ཡ་བསྡད་བསྡད་མཁན་དང་ཅིག་སྔས་མ་གདན་ས་དང་བཤད་གྲྭའི་སློབ་གཉེར་སློབ་སྦྱོང་ཡོད་པ་གང་ཤེས་ཅིག་ལ་ཨ་ནི་ཕྱིས་སུ་ལས་ཀ་ད་ཕྱི་ལོགས་སྤྱི་ཚོགས་དང་འབྲེལ་བ་ཆགས་བསྡད་མཁན་ཚོའི་ངོས་ནས་ཡང་ཏོག་ཙམ་ཉམས་མྱོང་དང་ལྟ་སྟངས་དང་བསླབ་སྟངས་དང་དེ་ཚོའི་ཐོག་ལ་ཐུགས་ཕན་གསོས་ན་བསམ་བྱས་ད་ལན་འདི་བྱས་པ་རེད། ཨ་ནི་རྐང་ད་ལྟ་དགེ་བཤེས་ངག་དབང་བསམ་གཏན་ལགས་དང་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་རྒན་ལྷ་ཐོ་ལགས་དང་དགེ་བཤེས་ལྷ་ཐོ་ལགས་དང་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ད་ངས་དེ་ད་ང་སྐུ་མགྲོན་གཙོ་བོ་ད་མ་རེད། ད་ངས་དེ་སང་ཉིན་ནས་འགོ་བཙུགས་པའི་དེ་ང་ཡིན་ཙང་ད་དེ་སྐུ་མགྲོན་གཙོ་བོ་ཟེར་ལབ་ཤག་རེད་བ། ངས་ད་ཉི་མ་མང་ཤོས་ཉི་མ་བཞི་ཅིག་ངས་ཕུལ་བ་ཡིན། ད་དེ་ལ་ཡང་གཙོ་བོ་ད་ཅིག་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ནི་དེ་ཆོས་མངོན་པའི་ཨ་བྷི་དྷརྨ་དང་དེ་གི་གཅིག་བྱས། ད་གཅིག་དེ་ད་ལྟ་ཅིག་བོད་ཀྱི་སྲོལ་རྒྱུན་ནང་ལོགས་ལ་ཡང་བློ་རིག་དང་རྟགས་རིགས་ཟེར་བྱས་དབྱེ་འབྱེད་བཏང་བྱས། ད་བློ་རིག་ཟེར་བློ་དང་ཤེས་པའི་འགྲོ་སྟངས་ཀྱི་སྐོར་ཅིག་བྱས། དེང་སང་ཨིན་ཇི་ནང་ལ་ཨེ་པི་སི་ཊེ་མོ་ལོ་ཇི་ཟེར་གི་རེད་བ། དེ་ནས་ད་ནི་འདི་རྟགས་རིགས་འདི་ད་ཨིན་ཇིའི་ནང་ལོགས་ལ་ཡང་ལོ་ཇིག་ཟེར་དེ་རེད། གཏན་ཚིགས་རིག་པའི་འགྲོ་སྟངས་ཀྱི་འདིའི་སྡེ་ཚན་སོ་སོ་བྱས། འདིའི་སྒང་ལ་ཡང་ཨ་ནི་མཇུག་དེ་ཨ་ནི་ཟབ་མོ་དབུ་མའི་ལྟ་བའི་སྐོར་ལ་ཡང་སྟོང་ཉིད་ཀྱི་ལྟ་བའི་སྐོར། ད་སྟོང་ཉིད་ཀྱི་ལྟ་བ་དེ་ཡང་ཅིག་ལྟ་གྲུབ་ཀྱི་དང་འབྲེལ་བ་ཡོད་པ་དང་ཆགས་ཡོང་དུས་སྒང་ད་འདི་བཤད་དེ་བརྗོད་བྱ་ངས་འགན་འཁྱེར་བ་ཡིན་ལགས། ད་ད་ནི་འདི་ལྟེ་གནས་ཁང་ཆ་བཞག་པ་ཡིན་ན། སྤྱིར་བཏང་ཉམས་ཞིབ་ཀྱི་སྡེ་ཚན་རེད། སློབ་སྟོན་གྱི་སྡེ་ཚན་རེད། འགྲེམས་སྟོན་ཁང་རེད། མང་པོ་ཅིག་གི་ཐོག་ནས་ནཱ་ལེནྡྲའི་ཐུན་མོང་མ་ཡིན་པའི་རིག་གཞུང་བོད་པས་བདག་པོ་བརྒྱབ་པ། ཨ་ནི་ལྷག་པར་དུ་བོད་ཡར་རྒྱས་བཏང་ཡོད་རེད་བ། བོད་ལ་ཆ་བཞག་པ་ན་བསྡུས་གྲྭ་དང་མཚན་ཉིད་རྩོད་ཡ་དེ་གྱད་དེ་བོད་པས་བཟོས་ཡོད་རེད། ད་ནི་ཅིག་བོད་ཀྱི་ཆོས་བརྒྱུད་ཆེན་པོ་དེ་གྱད་དེ་གི་ཐོག་ནས་སོ་སོ་སོ་ཐུན་མོང་མ་ཡིན་པའི་གང་ལྟར་མཛད་རྗེས་ཆེན་པོ་ཡོད། དེ་གྱད་ཚང་མ་སྟོན་ཐུབ་དུས་ག་ལ་རྒྱ་ནག་ནས་ད་མ་ན་རྒྱ་སྐད་ཀྱི་ཐོག་ནས་ནང་ཆོས་སློབ་སྦྱོང་བྱས་བསྡད་མཁན་མང་པོ་ད་ནི་ཐའེ་ཝན་དང་སིང་ག་པུར་དང་རྒྱ་རིགས་མང་པོ་ཡོད་རེད། མ་ལེ་ཤི་ཡ་དུ་བ་ཡོད་རེད། ཡིན་ནའི་ད་ཏོག་ཙམ་བློ་ཕམ་པ་ཅིག་ལ་རྒྱ་ནག་རང་གི་སྲོལ་རྒྱུན་གྱི་ནང་པ་དེ་ཞེ་པོ་ཅིག་ཉམས་པ་རེད་བ། ཉམས་པ་རེད། ཨ་ནི་ལྷག་པར་དུ་དེ་སྔ་ཡང་བོད་དང་མ་འདྲ་བ་རྒྱ་ནག་ནང་ལོགས་ལ་ཡ་ཅིག་སྒོམ་རྒྱག་ཡ་དང་དད་པ་བྱེད་ཡ་རྩལ་འདོན་བྱས་པ་མ་གཏོགས་བོད་ནང་བཞིན་གྱི་ཚད་མ་དང་དབུ་མ་དང་དེ་ཚོ་གི་ལྟ་གྲུབ་ཚད་མཐོ་པོ་དེ་གྱད་དེ་ དེ་ཙམ་གྱི་དོ་སྣང་ཤུགས་ཆེན་པོ་བྱས་མི་འདུག་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་དེ་ཙམ་ཤུགས་ཆེན་པོ་ཆགས་ཡོད་མ་རེད། དེ་ཙམ་བོད་པ་རང་རེད་བ། ད་དེ་ཡིན་དུས་ག་ལ་ཁོ་རང་ཚོས་དེང་རབས་དང་མཐུན་པའི་ཐོག་ནས་ཅིག་ནང་ཆོས་ལ་ཡ་འཛམ་བུ་གླིང་ནང་ལོགས་དོ་སྣང་དམིགས་བསལ་བྱེད་ཡ་དང་། ནང་ཆོས་ཀྱི་སེམས་ཁམས་རིག་པའི་བསླབ་བྱ་དེ་གའི་དེ་ཉིན་རེ་ཉིན་རེ་སྤྱི་ཚོགས་རྙོག་དྲ་ཚ་པོའི་ནང་ལོགས་ལ་ལག་ལེན་བསྟར་ཡ་ཡོད་པ་དེ་ཚོ་མང་པོ་མཐོང་ཡོང་དུས་ག་ལ། དེ་སྦྱང་འདོད་ཡོད་མཁན་ཚོ་ཏན་ཏན་ད་ལྟ་ལྟེ་གནས་ཆ་བཞག་པ་ཡིན་ན་ཅིག་སློབ་སྟོན་བྱེད་སྐད་ཡིག་གལ་ཆེ་བ་གཅིག་དེ་རྒྱ་སྐད་ཆགས་ཀྱི་རེད། མི་འབོར་གྱི་ཆ་ནས་འདི་རེད། བོད་སྐད་མ་ཡིན་ཅིང་དབྱིན་ཇི། ཧིན་དི། ཨ་ནི་གང་ལྟར་རྒྱ་ནག་སྐད་དང་རྒྱ་སྐད་སླེབས་དགོས་རེད། དེ་ཡིན་དུས་ག་ལ་ཏན་ཏན་མ་འོངས་པ་ལ་ཡ་གང་ལྟར་ཅིག་རྒྱ་རིགས་མང་པོ་ཅིག་ལ་ཏན་ཏན་ད་སྐུ་མདུན་ཐུགས་རེ་གས་ད་ག་རེད། ད་སྐུ་མདུན་གྱིས་ཅིག་ཡང་ནས་ཡང་དུ་གསུང་གི་ཡོད་རེད། རྒྱ་ནག་དང་བོད་གཉིས་པོ་དེ་ཐེག་པ་ཆེན་པོ་རྗེས་འཇུག་གཅིག་གྱུར་རེད། འདི་གང་ལ་ནི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་རྒྱ་ཡི་དགེ་སློང་དེ་གས་དེ་ནི་གནས་བརྟན་བགྲེས་པ་ཆགས་ཡོད་རེད། ད་རྒྱ་ནག་ནང་ཆོས་སྔོན་ལ་དར་བ་རེད་པ། དེ་ཙང་མ་འོངས་པ་ལ་ཡང་ཏན་ཏན་བསྟི་གནས་འདི་ནས་ཨ་ནི་བོད་པ་གཞོན་པ་ཚོ་ཡིན་ནའི་མང་པོ་ཅིག་ཁོ་ད་ལྟའི་ཆ་ལ་ཡང་ཅིག་དེང་རབས་ཀྱི་སློབ་སྦྱོང་ཡོད་དེ་ཉིད་དེ་གས་ནང་ཆོས་སློབ་སྦྱོང་བྱེད་ཡ་ཙམ་སླེབས་ཡོང་དུས་ག་ལ་གདན་ས་ལ་འགྲོ་བ་ཡིན་ན་དུས་ཚོད་མང་པོ་དེ་འདྲ་སྐྱེལ་སུ་ལ་ཡོད་མ་རེད་བ། ད་དེ་མ་ཡིན་པའི་ཡང་ཝཱ་ར་ཎ་སི་ཟེར་དེ་འདྲའི་མཐོ་རིམ་སློབ་གྲྭ་ཕྱིན་པ་ཡིན་ན་ཡང་ཌིག་རི་ལེན་ག་འགྲོ་དགོས་རེད་བ། ད་རྡ་རམ་ས་ལ་དཔེ་མཛོད་ཀྱི་ཐོག་ནས་གཏོགས་ཏེ་ད་ཅིག་དཔེ་སློབ་ཁྲིད་གནང་གི་ཡོད་རེད། ད་མ་འོངས་པ་ལ་ཡ་ད་ལྟ་འདི་རྡོ་རྗེ་གདན་གནས་སྐོར་དང་སྦྲགས་ནས་ཡང་ཟླ་བ་གཅིག་ཙམ་དེ་འདྲའི་སློབ་གཉེར་རྒྱག་ཡ་གི་ཏན་ཏན་གོ་སྐབས་ཡོང་གི་རེད། གཞོན་པ་ཚོ་ལ་ལྷག་པར་དུ་གཞོན་པ་ཚོ་ནང་ཆོས་སློབ་སྦྱོང་བྱེད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུངས་པ་ནང་བཞིན་གྱི་དུས་རབས་21པའི་ནང་པ་བྱེད་དགོས་རེད་གསུང་ཡ་དེ་གནད་འགག་ཆགས་ཡོད་རེད། གང་ཟེར་ད་དུས་རབས་21པའི་ནང་པ་བྱེད་ཟེར་ལབ་དུས་ག་ལ་སྲོལ་རྒྱུན་ནང་བཞིན་གྱི་དད་པ་རྐྱང་རྐྱང་གི་གཞུག་གུ་མ་འགྲོ་བ་བྱས། ཨ་ནི་སོ་སོ་ནང་ཆོས་ཀྱི་ཕན་ཡོན་དང་ཁེ་བཟང་དང་དེ་གས་དེ་ཨ་ནི་ཤེས་པ་བྱས། ནང་ཆོས་ལ་ཡ་ཤེས་ནས་དད་པ་སྐྱེས་ཟེར་བྱས། ཤེས་ནས་དད་པ་སྐྱེས་པས་ན་ཨ་ནི་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཡོད་པ་ཅིག་སོ་སོས་ཉམས་མྱོང་གི་ཐོག་ནས་ཤེས་པ་ཡིན་ན་དེ་རྐྱང་ཉིད་ནས་སེམས་ཤུགས་སླེབས་ཡོང་གི་རེད་བ། ཨ་ནི་སེམས་ཤུགས་སླེབས་པས་ན་ཟླ་བ་གཅིག་ཙམ་དེ་འདྲའི་གི་ཡང་དུས་སྐབས་ནང་ལོགས་ལ་ཡ་ག་ལ་གང་འཚམ་ཅིག་སྦྱང་ཐུབ་ཡོང་གི་རེད། ཏན་ཏན་ད་ལན་རྡོ་རྗེ་གདན་གྱི་དེ་ནས་མ་འོངས་པ་ལ་ཡ་ཅིག་ལས་གཞི་རྒྱ་ཆེན་པོ་སྤེལ་ཡ་དང་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཡ་གི་ཏན་ཏན་གཞི་ཡོད་རེད། ལགས་སོ། དགེ་བཤེས་ལགས་ད་རང་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།